འདི་ཁོ་རང་དགའ་དེ་དེ་རིང་ཚོང་ཐེངས་དང་པོ་དེ་ཡག་པོ་ཕོག་ར། ཡ་ཡ་ཐེངས་དང་པོ་དེ་ད་དེ་རིང་ཚོང་མ་ཚོང་རེད་ད། 20། 20། 01། 02། 03། ད་གོ་དགའ་དེ་དེ་རིང་། 03 03 03། ཁ་ཆེ་ལ་ག་32། 33། 34། 34། 40 ད་རང་ཤོང་གི་འདུག་ར། 35། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། དེ་རིང་བརྙན་ཐུང་འདི་ག་རེ་ཡིན་ལབ་ན། མདང་དགོང་ང་ཚོ་གི་ཁ་ཟས་ཀྱི་བི་ཌི་ཡོ་ཅིག་བླུགས་ཡོད་རེད་ར། ཨོ་ཌར་ནོ་ལབ་ནས་ཡ། ཨ་ནི་ཨོ་ཌར་ནོ་དེ་ཨ་ནི་ད་ང་ཚོ་ལ་སའུ་ཐི་སའིཌ་ནས་འབྲེལ་བ་དཔེ་མང་པོ་བྱས་སོང་ར། ཨ་ནི་ཁོང་རྣམ་པ་ཚོ་ལ་ག་རེ་ཞུ་ཡ་ལབ་ན། ང་ཚོ་གི་ཁ་ཟས་དེ་ཨ་ནི་ཁ་ཟས་100་མ་གཏོགས་བཟོས་ཡོད་མ་རེད་ང་ཚོ་ད་ལྟ་ཡ། འོན་ཏེ་ཁ་ཟས་དེ་ཡ་ཚོང་སོང་ར། ད་ལྟ་གཅིག་གི་ལམ་སང་ཨོ་ཌར་སླེབས་སོང་ཡ། འོན་ཏེ་པུ་ར་གང་ཚང་ཉོས་བཞག་སོང་ར། ཨ་ནི་དེ་ང་ཚོ་གི་སབ་སི་ཀ་རའི་བར་ཨ་ནི་ཁེ་ན་ཌ་ལ་བཞུགས་མཁན་ཅིག་འདུག་ར། ཨ་ཅག་ཅིག་འདུག་ར། འོ་ཁོ་རང་སོ་རི་དགོངས་དག་ད་ནོར་འདུག་དེ་ཡ། ཁེ་ན་ཌ་ལ་བཞུགས་མཁན་ཨ་ཅག་ཅིག་འདུག་ཨ་ནི་མོ་རང་གིས་ནི་འདི་འདེམས་ཉོ་བརྒྱབ་སོང་ར། འདི་ག་རེ་བྱས་ཉོ་ཡ་ལབ་ན་ནི་མོ་རང་གིས་འདི་ཉོས་ནས་ཨ་ནི་འདི་སུ་ཇ་ཡོད་ད་ལྟ་ང་ཚོ་བོད་ཁྱིམ་སུ་ཇ་སློབ་གྲྭ་ལ་ནི་སྤུ་གུ་གོང་ཚད་མ་འགྲོ་བརྗོད་ནི་སྤུ་གུ་འཛིན་གྲྭ་10པ་11གི་འོག་ལ་ཡོད་ཀྱི་སྤུ་གུ་ཡོད་ར། ཁྱིམ་ཚང་ལ་བསྡད་དེ་གོང་ཚད་མ་ཡིན། འོ་ཁོང་ཚོ་ལ་ནི་ཁྱིམ་ཚང་དེ་ཚོ་ལ་ནི་འདི་བགོ་བཤའ་རྒྱག་ཤོག་རེ་བྱེད་ལབ་སོང་ཡ། ཁོ་རང་ཚོ་ག་ཚད་ག་ཚད་བསྟིམ་དགོས་ན་ཡ། འདི་འདེམས་ཉོ་བརྒྱབ་སོང་ར། ཨ་ནི་སའུ་ཐི་ལ་ཨ་ནི་ང་ཚོ་ལ་ཨོ་ཌར་ང་གཉིས་དེ་ཚོ་ཚང་མ་ལ་དགོངས་དག་ལབ་ཡ་ཡིན། ད་ལྟ་གནས་སྐབས་རིང་འདི་ཚང་མ་ཚོང་སོང་ར། ཨ་ནི་མུ་མཐུད་ནས་ང་ཚོ་བཟོ་ཡ་ར། ཨ་ནི་བཟོ་དུས་ག་དུས་ནི་ཁྱེད་རྣམ་པ་ཚོ་ལ་དགོས་ན་ང་ཚོ་གི་མ་གང་འདྲ་བཏང་དགོས་མེད་ད་ལྟ་ལྟ་འོ་ར། ཐབས་ཤེས་བྱེད་འོ། ཨ་ནི་དྷ་རམ་ས་ལ་སའིཌ་དང་ཨ་ནི་སྦིར་ཡིན་ཚོང་ཁང་ཡོད་རྒྱུ་དེ་ཨོ་ཌར་མངགས་ན་ནི་ཁྱེད་རྣམ་པ་ཚོ་ཚོང་ཁང་ལ་ང་ཚོ་གི་ཨོ་ཌར་སྤྲད་ཅང་ཡིན་ར། ཨོ་ཌར་ར། ཨོ་ཌར་མངགས་སོང་ན་ཨོ་ཌར་མངགས་སོང་ན་ང་ཚོ་གི་སྐྱེལ་ཅང་ཡིན་ཟེར་ར། སྐད་ཆ་བཤད་དིས་དིས་ནོར་འདུག་དེ་ནི་ཚང་མ་དགོངས་ཀྱི་མེད་པ་ཞིག་ལ་ཡ་ར། ཨོ་ཁེ། ད་ང་ཚོ་ད་ལྟ་མ་སྐྱེལ་བ་འགྲོ་ཡ་ར། སྐྱེལ་བ་འགྲོ་དུས་དེ་ནི་དེ་ངས་ང་ཚོ་རོགས་པ་ཚེ་རིང་ལགས། མ་ཅི་ཡ་ཡིན་ད། ད་ལྟ་མ་ཅི་ཡ་ཡིན་པ། དེ་ཞོགས་ཀ་ནང་ལ་པེག་བྱས་མ་ཅི་ན། ཡང་ཅིག་དེ་མོ་ཊ་ནང་ལ་འཕྲོ་བརླག་བྱེད་ཀྱི་ན་ཞོགས་ཁ་ཟས་པོ་ར་ཉོ་འགྲོ་རེད། རེད་རེད་རེད། ནི་ཞོགས་ཀ་ནང་ལ་པེག་བྱས་ནི་མ་ཡག་པོ་བྱས་ནི་མ་ཅི་ཟེར་ན་ཡག་པོ་འདུག་ར། རེད་རེད། ནི་བྱས་འདི་ག་ཟེར་ད་ད་ལྟ་ཞོགས་ཀ་ནང་ལ་འགྲིག་ཡ་ཡིན། འདི་མ་སུ་ཇ་ལ་འཁྱེར་འགྲོ་ཡ་རེད་ཡ་ང་ཚོ། ཨོ་ཁེ། འདི་ཤོག་སྒམ་འདི་ལ་བཞག་འོ་ར། ཤོག་སྒམ་ནང་ལ་པིས་ག་ཚོད་ག་ཚོད་འདུག་ལྟ། ཤོག་སྒམ་འདི་དབུགས་ཁ་ཅན་སྤུ་ལ་ན་འདི་ཁ་ཐང་ཁ་ཚེ་ལུག་ར་དབུགས་ཕར་འགྲོ་ཡ་ཞིག་འདུག་ཡ་ར། རེད་རེད་རེད་རེད། གཉིས། གསུམ། བཞི། བཞི་འགྲོ་ད་ར། བཞི་བརྒྱད་ཤོང་དགོས་ཀྱི་ར། ལྔ། ལྔ། དྲུག་དྲུག་བདུན། བདུན། བརྒྱད། བརྒྱད་ཤོང་གི་འདུག་ལ་འདི་ར། བརྒྱད། བརྒྱད་འདི་ཤོག་སྒམ་ཆེན་པོ་རེད་རེད་ཚར། བརྒྱད་བརྒྱད་བརྒྱད་བརྒྱད། ཤོག་སྒམ་ར་ཡ་ཁག་པོ་འདུག་ཡ། 10། ཚོང་ཁང་བ་ལ་སློང་ག་འགྲོ་གི་འདུག་ཡ་ཤོག་སྒམ། 11། 12། 12། དེ་ག་ཚོད་ཤོང་གི་ལྟ་འོ་ར་དེ་ཤོག་སྒམ་དེ། 13། 14། 15། 16། 16། ཨོ་ཁེ། སྟོན་གི་སྟོན་གི་བྱེད་དགོས། ཨོ་ཁེ། ཤོག་སྒམ་གཅིག་ནང་ལ་ཡ་ནི་པིས་ཡ་རྐང་40ཤོང་གི་འདུག་དེ་ཤོག་སྒམ་དེ་ནི་ཡང་འདི་ཤོག་སྒམ་འདི་ཆེ་ཡོད་པ་འདྲ་མི་འདི། འདི་ཆེ་ཡོད་རེད། འདི་ཆེ་ཡོད་རེད། ད་འདི་ནང་40ཤོང་ས་བ། འདི་ནང་40ཤོང་ས། ད་འདི་ནང་ལ་གྲངས་ཀ་བརྩི་དགོས་དེ་ནི། འདི་ནང་ལ་40 80ཆགས་འགྲོ་ར། རེད། ཨོ་ཁེ། འདི་མ་བཞག་འོང་ངེ་ལ། ཨོ་ཁེ། སྟོན་གི་སྟོན་གི་བྱེད་དགོས། ཨོ་ཁེ། ད་ང་ཚོ་བླུགས་འདི་ཡོད། ཚེ་རིང་དང་ང་ཚོ་གཉིས་ཡ། 13། 14། 14། 15། 16། 16། བརྒྱད་བརྒྱད་ཤོང་གི་འདུག་ཡ། 16། 17། 18། 19། 20། 20། 01། 01། 02། 03། ད་གོ་དགའ་དེ་དེ་རིང་། 03 03 03། ཁ་ཆེ་ལ་ག་མདང་དགོང་ལམ་སང་ཚོང་ས་ཚང་མ་ཏག་ཏག་ 03 03 03། ཏག་ལ་ནི་ཚོང་ས་ར་ནི། གཞན་པ་ཨོ་ཌར་མངགས་མཁན་མང་པོ་འདུག་ད་ཡང་སའུ་ཐི་སའིཌ་ནས་ཕོན་མང་པོ་སླེབས་སོང་ང་ལ་ཡ། ཨ་ནི་གཞན་པ་ཡ་ཨོ་ཌར་མངགས་མཁན་མང་པོ་དཔེ་འདུག་ཡ། སའུ་སའིཌ་ནས་ཕོན་མང་པོ་དཔེ་སླེབས་སོང་ང་ལ་ཡ། ཨ་འདི་ཡོད་ན། ང་ད་ལྟ་ཚོང་དང་པོ་རྒྱག་ཡོད་ར། དེ་བཞིན་ནས་ཉམས་མྱོང་ཡོད་མ་ར། མ་བཏང་ཡ་ད་ཡང་ཁ་ཟས་ལམ་ཁ་ལ་ཆ་འགྲོ་རུ་བསམ་ནས་ཅག་པོ་སི་བརྗོད་ནས་ཡ། དེ་ག་འདྲ་བསྐུར་དགོས་ང་རང་ཨའི་ཌི་ཡ་མི་འདུག་ར། ཨ་དེ་བཞིན་ནས་ངས་སང་ཉིན་ལན་སྤྲད་དགོས་ལ་ཡ་ར། ཨ་ནི་དེ་རིང་ནས་ཚང་མ་ཚོང་སོང་ཟེར་ར། ཨ་ནི་ད་ང་ཚོ་སྒོ་ནས་ཡང་ཁ་ཟས་བཟོ་ཡ་རེད་ཡ། ཨ་ནི་འབྲེལ་བ་བྱེད་ད་ནི་ང་ཕར་ལན་སྤྲད་དགོས་ར། ཁྱེད་རྣམ་པ་ཚོ་ཡ། ད་ལྟ་ང་ཚོ་ཁ་ཟས་རྒྱག་དེ་ད་ལམ་སང་ཚོང་སོང་ཡ། སའུ་ཐི་ཝ་ལ་ཚང་མ་ལ་དགོངས་འགལ་མེད་པ་ཞིག་ལ་ཡ་ར། སའུ་གཅིག་པོ་མ་རེད། ལྡེ་ར་ལྡུན་ནས་ཕོན་མང་པོ་སླེབས་སོང་ཡ་ང་ལ་ཡ། ཨོ་ཁེ། ཐེང་ཀིའུ་ཐེང་ཀིའུ་བྱེད་གོ། 31། དེ། 331། 332། 33། 34། 34། 40་ད་ག་རང་ཤོང་གི་འདུག་ར། 35། 35། 35། 35། གྲངས་ཀ་འདི་རེད་བསམ། 36། 36། 36། 36། 36། 36། 36། 36། 38། 39། 40། ཏག་ཏག་ནས་འདུག་40། 40། 40། 40་ཤོང་གི་འདུག་ཡ། དེ་ལ། ཨ་ཡོ་དེ། དེ་ལ་40་ཡོད་རེད། འདི་ལ་40་ཡོད་རེད། རྐང་80་ཆགས་སོང་ར། འདི་ནང་ལ་རྐང་20་ཡོད་ཀྱི་རེད། ད་20་མེད་ཡོད་ཀྱི་མ་རེད། ཅིག་ལྔ་ཁ་སང་ཚོང་ཚར་ཡ། གྲོགས་པོ་ཅིག་གིས་ཉོས་ས། ད་15་ཙམ་ཡོད་ཀྱི་རེད། ཅིག་ཅིག་ལྟ་འོ་ར་ག་ཚོད་འདུག་ཨོ་ཁེ། འདི་ནང་ལ་འདི་ཤོག་སྒམ་གཉིས་ནང་ལ་80་ཡོད་རེད། 80་ཏག་ཏག་ཡོད་རེད་ད། 80་ཏག་ཏག་ཡོད། 40། 40། 80། ཨོ་ཁེ། ཕ་གི་ལ་ག་ཚོད་ལྟ་འོ་ར་ཚེ་རིང་། ཡ། གཅིག་གཉིས། གཉིས། གཉིས། གསུམ། བཞི། ལྔ། ལྔ། དྲུག་ཨ་ནི་ཤ། དྲུག་དྲུག་དྲུག་བདུན། བདུན། བརྒྱད། བརྒྱད། དགུ། དགུ། 10། 10་ཐམ་པ་བྱས། 90་ཆགས། 90། ད་ཕ་ག་ཚོད། 90། 91། 92། 93། 94། 95། 96། 97། 97་འདུག 97་འདུག་གསུམ་མ་གཏོགས་ཡ་100་འདུག་ཡ། 97་འདུག་ཨོ་ཁེ། 97་ཆགས་སོང་། ཕར་ལ་གཅིག་བཞག་ཞིག་འདུག་ར་ཡ། 98་ཆགས་སོང་། 98་ཏག་ཏག་ 98། 98་ཏག་ཏག་ཡོད་རེད། གཉིས་གཅིག་པོ་མ་གཏོགས་100་འདུག་ཡ། འདུག་འདུག་ཨོ་ཁེ། ནི་ད་ད་ལྟ་འདི་ང་ཚོ་སུ་ཇཱ་ལ་སྐྱེལ་འགྲོ་ཡ་ར། ཨ་ནི་འདི་ང་ཚོ་ད་ལྟ་སུ་ཇཱ་ལ་སྐྱེལ་འགྲོ་ཡ་རེད། ནི་མོ་རང་ཨ་ཅག་འདི་ཁེ་ན་ཌ་ལ་ཡོད་ཀྱི་ཨ་ཅག་འདི་གི་ཨ་ནི་འདི་སུ་ཇཱ་སྤུ་གུ་ཡ་གོང་ཚད་མ་འགྲོ་འདི་འཛིན་གྲྭ་12། 12་དང་10་པ་ཕར་ཡོད་ར། འདི་འོག་ལ་ཡོད་ཀྱི་སྤུ་གུ་འདི་ཚོ་ལ་སྤྲད་ལ་ཟེར་ཡ། ཨོ་ཁེ། ང་ཚོ་འདི་ཀྲམ་ཀ་འགྲོ་ཡ་ར། ཨ་ནི་སྟོན་གི་སྟོན་གི་བྱེད་གོ། 40། 40། 80། དེ་ལ་ནི། 28་ར། རེད། 28་མ་རེད། 18་ར། 18་རེད། 18། 18། འདི་ལ་80་ཆགས་ས། 98་ཡོད་རེད། ཨ་ནི་གཉིས་ཚང་མ་ཟེར་ར། 98་ཆགས་ས་ར། ཨ་ནི་མོ་རང་སྦྱིན་བདག་མོ་རང་སྐལ་བཟང་དབྱངས་སྐྱིད་ར། ཨ་ཅག་ཨ་ནི་ཊོ་རོན་ཊོ་ནས་ཡིན་ལ་ཟེར་ར། ཨ་ནི་ཁོང་རྣམ་པ་ཚོ་གི་དེ་རིང་འདི་སུ་ཇཱ་སློབ་གྲྭ་སྤུ་གུ་འཛིན་གྲྭ་10་པ་དང་12་མ་ཡོད་ཀྱི་འོག་ལ་དེ་ཚོ་ལ་སྤྲད་ལ་ཟེར། འོག་ལ་ཁྱིམ་ཚང་ནང་ལ་གུང་སེང་འགྲོ་ཡ་མི་ཡོད་ར། འོ་དེ་ཚོ་ལ་སྤྲད་ལ་ཟེར་ཡ། དེ་ཚོ་ལ་བཀྲམ་ཡ་ར། དང་པོ་ཉིད་ལ་ང་ཚོ་མར་ལ་འགྲོ་ཨོ་ཕིས་ལ་སྐད་ཆ་དྲིས་ར། རེད་རེད་རེད། ཨོ་ཁེ། ཨ་ནི་སྟོན་གི་སྟོན་གི་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་དེ་རིང་སྡེབ་གཅིག་ལ་ཚོང་ཟེར། ཨ་ནི་ཨ་ཅག་མོ་རང་དང་ཨ་ཅག་མོ་རང་གི་ཕེ་མི་ལི་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ང་ཚོ་ཚོང་ཆུང་ཆུང་དེ་ལ་རྒྱབ་སྐྱོར་བྱས། ཨ་ནི་ཁོ་རང་ཚོ་གི་ཡ་ཨ་ནི་དེ་བུ་ནི་ཡིན་ལ་ཟེར་ར། ཚོང་དེ་སྡེབ་གཉིས་རྒྱག་ཟླ་བ་སྒྲོལ་མ་བིག་ཕེན་རེད་ཞེས་བརྗོད་བརྗོད་དེ་ཡ། ཨ་ལས་བཀྲ་ཤིས་བདེ་ལེགས། ནི་ག་རེ་ཟེར་ན་ད་དེ་རིང་འདི་སྦྱིན་བདག་དེ་ཉོ་མཁན་ཡོད་ར། ཉོ་མཁན་དེ་སྙིང་ཐག་པ་ནས་བཀའ་དྲིན་ཆེ་ལ་ག་རེ་ཟེར་ན་ང་གཉིས་ཚང་ཚོང་དང་པོ་ར། ཚོང་དང་པོ་རེད། འགོ་ཚོང་ཁོ་རང་ལ་སྡེབ་གཉིས་ཁོ་རང་རྒྱག་ས། བུ་ནི་སྡེབ་གཉིས་ཁོ་རང་རྒྱག་ས། ནི་དངོས་གནས་ཁོ་རང་སྙིང་ཐག་པ་ནས་བཀའ་དྲིན་ཆེ་ལ་དངོས་གནས་ཁོ་རང་། རེད་རེད། ནི་ཁྱེད་རང་ཚོ་ཕེ་མི་ལི་ཚང་མ་ལ་ནི་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ང་ཚོ་གཉིས་སྡེབ་གཉིས་བྱས་མ་ཟད་ཡ་ད་འདོད་པའི་འོག་ལ་གུང་སེང་མ་བརྗོད་ཀྱི་སྤུ་གུ་དེ་ཚོ་ནི་འདི་བཀྲམ་གྱི་ཡོད་ར། ནི་འདི་རེད་རེད་རེད། ཁྱེད་རྣམ་པ་ཚོ་ལ་དཔེ་ཐུགས་རྗེ་གནང་ལབ་ཡ་ར། ཨོ་ཁེ། ནི་བརྙན་ཐུང་སྟོན་གི་སྟོན་གི་བྱེད་གོ། བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨོ་ཁེ། ད་ང་ཚོ་ད་ལྟ་སུ་ཇཱ་ལ་འགྲོ་བསྡད་ཡོད་ར། མོ་ཊ་བཏང་ནས་མར་སུ་ཇཱ་ལ་མར་འགྲོ་བསྡད་ཡོད། འདི་ཁོ་རང་དགའ་དེ་དེ་རིང་ཚོང་ཐེངས་དང་པོ་དེ་ཡག་པོ་སྤོ་ར། ཡ་ཐེངས་དང་པོ་དེ་ད་དེ་རིང་ཚོང་མ་ཚོང་རེད་ད། རེད་རེད་རེད། ཨ་ནི་དགའ་ཡ་ཡིན་ར་ད། ཚོང་ཟེར་མཁན་དེ་ཚོང་ཕོག་ན་དགའ་ཡ་ར་ད། अपना भाई कहाँ गया? ཡ་ཡ། ཡ་ཡ་ནི། ཨ་ནི་རྗེས་ལ་མཇལ་འོང་། མ་ན་སུ་ཇཱ་ལ་ཚར་གཏོང་སུ་ཇཱ་ལ་ཚར་གཏོང་འོང་ར། ཨོ་ཁེ། ད་ལྟ་མོ་ཊ་གཏོང་མོ་ཊ་ཡང་ང་ཚོ་རན་ཆ་ནས་དཔེ་ས་རེད། ཨོ་ཁེ། ད་ང་ཚོ་སུ་ཇ་སླེབས་སོང་ཟེར་ར། དང་པོ་ངེད་ལ་ང་ཚོ་ལས་ཁུངས་ནང་ལ་སྐད་ཆ་དྲི་བ་རེད་ར། རེད་རེད་རེད། གཞན་པ་ཡང་། ག་ན་ཡིན་ན་སྐད་ཆ་དྲི་ར། རེད་རེད། སྐད་ཆ་དྲི་བ། སྐར་མ་ཕབ། ཨོ་ཁེ། སུ་ཇ་སླེབས། སུ་ཇ་སློབ་གྲྭ་ལ་སླེབས་སོང་། སྐད་ཆ་དྲན་པ། དེ་ལ་ཡི་གེ་རེ་ལེའོ། འདི་གང་འདི་ལ་ཡང་འགྲོ་ཅི་རེད། སྐད་ཆ་དྲི། སྐད་ཆ་དྲི། འགྲོ། ཨོ་ཁེ། ད་ང་ཚོ་དང་པོ་ཡིན་ལ་ལས་ཁུངས་ལ་འགྲོ་སྐད་ཆ་དྲི་བ་ར་ཡག་པོ་མི་འདུག་ཨ་ནི་ཁྱིམ་ཚང་དང་དེ་འདྲའི་ག་འདྲའི་མེད་ང་ཚོ་ཧ་གོ་མེད་ད་ལྟ་ཡ། འདི་ལ་ཡོད་ས་རེད་ལས་ཁུངས། ཨོ་ཁེ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་ཡི་ད་ལྟ་སུ་ཇ་ནས་ཡར་སླེབས་ར། ཨ་ནི་ང་ཚོ་གཉིས་མར་སུ་ཇ་ལ་ད་ལྟ་འགྲོ་དུས་སྐབས་དེ་ནི་དང་པོ་ཉིད་ལ་ང་ཚོ་གཉིས་སུ་ཇ་ལ་འགྲོ་དུས་སྐབས་དུ། དང་པོ་ཉིད་ལ་ལས་ཁུངས་ལ་འགྲོ་ཡ་ར། ར་ཚེ་རིང་། རེད་རེད་རེད། ལས་ཁུངས་ལ་ག་ཅི་འགྲོ་ཡ་ལབ་ན། ང་ཡུ་ཊུབ་པར་བོད་པ་ཡུ་ཊུབ་པར་ཚང་མ་ལ་ཡ་ར་གལ་སྲིད་ཁྱེད་རྣམ་པ་ཚོ་སུ་ཁ་ལོ་ད་སློབ་གྲྭ་དང་དགོན་པ་ལ་ནི་བི་ཌིའོ་བཟོ་དུས་སྐབས་དུ་ངེས་པར་དུ་ཆོག་མཆན་ཞུ་རོགས་ཅིག་ལབ་ཡ་ར། ག་ཅི་ལབ་ན། ཆོག་མཆན་མ་ཞུས་ནས་བི་ཌིའོ་བཟོས་ན་ཡང་ཁོ་རང་ཚོ་སློབ་གྲྭ་དང་དགོན་པ་སྒྲིག་འཛུགས་ཡོད་ར་ར། ཡོད་ར་ཡོད་ར། འདི་བྱས་ནས་ཡང་ཁོ་རང་ཚོ་བཟོ་མ་ཆོག་འགྲོ་ཡོད་ན་ཡང་བཟོས་བཞག་ན་ཡག་པོ་མི་འདུག་རྗེས་ལ་རྙོག་དྲ་སླེབས་ར། འདི་བྱས་ནས་དང་པོ་ང་ཚོ་གཉིས་པ་ལ་ཨོ་ཕིས་ལ་འགྲོ་ནི་ཆོག་མཆན་ཞུས་ཡོད་ར། ཨ་ནི་ཁོང་རྣམ་པ་ཚོ་གི་ག་ལབ་སོང་ལབ་ན། སློབ་གྲྭ་ནང་ལོགས་ལ་ཉལ་ཁང་ནང་དང་འདི་ཚོ་ལ་བི་ཌིའོ་བཟོ་ཆོག་མ་རེད་ལབ་སོང་ར། ལགས་སོ་ལགས་སོ། ཨ་ནི་ང་ཚོ་གཉིས་ཡ་ཡ་ལབ་ཡ་ར། ཨ་ནི་ཁོ་རང་ཚོ་གི་ད་ལྟ་མེ་ཌམ་ལགས་ཀྱིས་ནི་སར་ལ་ཡ་ཕོན་བཏང་སོང་ར། ཨ་ནི་སར་གྱིས་ནི་ཨ་ནི་ང་ཚོ་སྤུ་གུ་ལ་ད་ལྟ་ཕྱི་རྒྱལ་ཁག་གི་ཡ་མི་གཅིག་གིས་ནི་གབ་རྩེ་དེ་ང་ཚོ་དེ་འདྲའི་སློབ་གྲྭ་ལ་བཀྲམ་བྱེད་རོགས་ཅིག་ལབ་ཡ་འདུག་ལབ་ཡ་ར། ཨ་ནི་འདི་ལབ་དུས་ག་དུས་སུ་ཇ་ལ་བཀྲམ་ཡ་ཡིན་ལབ་ཡ་ར། ཨ་ནི་བི་ཌིའོ་བཟོ་ཆོག་རེད་ལབ་ཡིན་པ་ར། ཁོ་རང་མེ་ཌམ་ལགས་ཀྱིས་ནི་སར་ལ་ཕོན་བཏང་ནས་ནི་སར་གྱིས་ནི་ཆོག་མཆན་རག་སོང་ར། རག་སོང་རག་སོང་། ཨ་ནི་ག་ལབ་སོང་ལབ་ན་ཨ་ནི་ཁྱིམ་ཚང་ནང་ལོགས་དང་རུམ་ནང་ལ་མ་བཟོ་ལབ་སོང་ཡ། ཨ་ནི་ཕྱི་ལོགས་ལ་བཟོ་ན་འགྲིག་གི་ཡོད་རེད་ལབ་སོང་ར། ལགས་སོ། ཕྱི་ལོགས་ལ་ད་ལྟ་ཨ་ནི་ད་ལྟ་ང་ཚོ་ཡི་ཏིས་ལས་ཀ་ཡོད། ཏིས་ཡར་འགྲོ་ཡ་ར། ཁོང་ཚོ་ཆུ་ཚོད་དང་པོ་ལ་མ་གཏོགས་སློབ་གྲྭ་གྲོལ་མ་ལབ་སོང་ར། དང་པོ་ཕྱེད་ཀ་དང་པོ་ཕྱེད་ཀ་ལ་འོང་། དང་པོ་ཕྱེད་ཀ་ལ་ཤོག་ལབ་སོང་ར། ཨ་ནི་ང་ཚོ་གཉིས་ད་ལྟ་ཡར་ལས་ཀ་བྱོས་ནི་དང་པོ་ཕྱེད་ཀ་ལ་མར་འགྲོ། ཨ་ནི་ཁོང་རྣམ་པ་ཚོ་ལ་སྤྲད་ཡ་ར། སློབ་གྲྭ་སྤུ་གུ་ཚོ་ལ་ནི་སྦྱིན་བདག་ཁེ་ན་ཌ་སྦྱིན་བདག་དེ་ལ་ནི་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། རེད་རེད། ཨ་ནི་སློབ་གྲྭ་སྤུ་གུ་ཚོ་ལ་དེ་རིང་ཁོ་རང་ཚོ་ལ་གབ་རྩེ་ར། དེ་ཡིན་དེ་ཡིན། གིཕ་ཊི་རག་ར། རེད། ཨོ་ཁེ། ཨ་ནི་ང་ཚོ་གཉིས་ལ་པའི་ལམ་སང་ཉོས་བཞག་རོགས་བྱས་ནི་ཐུགས་རྗེ་ཆེ་གནང་ལབ་ཡ་ར། ང་གཞན་པ་ག་རེ་ལབ་སྙིང་འདོད་ལབ་ན་ཁྱིམ་ཚང་ནང་ལ་སྤུ་གུ་འདི་འདུག་ད་ལྟ། 13། 13། གུང་སེང་མ་འགྲོ་རྒྱུ། གུང་སེང་མ་འགྲོ་རྒྱུ་13་ཡོད་རེད་ལབ་སོང་། འདི་རུག་རུག་བྱས་ནས་བཞག་བཞག་རེད་ལབ་སོང་ར། ཨ་ནི་འདི་ཚོ་ལ་སྤྲད། ཨ་ནི་འདི་རྗེས་ལ་ནི་སློབ་གྲྭ་སྤུ་གུ་ད་ལྟ་འཛིན་གྲྭ་10་པ་སྤུ་གུ་ཡོད་ར། ཡོད་རེད་ལབ་སོང་། ཁོ་ཚོ་ལ་ནི་ཕྱི་ལོགས་ལ་སྤྲད་ཡ་ར། ཨ་ནི་གབ་རྩེ་ང་ཚོ་གཉིས་ལ་98་འདི་དེ་རིང་སུ་ཇ་ལ་བཀྲམ་ཡ་ཡིན། ད་ལྟ་ཏིས་རྗེས་ལ་ང་ཚོ་ཆུ་དང་པོ་ཕྱེད་ཀ་ཟིན་མི་ར་མར་འགྲོ་ཡ་ར། རེད་རེད། ཨ་ནི་སྤྲད་ཡ་ཡིན་ར། ཨ་ནི་དམིགས་བསལ་ག་རེ་ཞུ་ཡ་ལབ་ན། ཡུ་ཊུབ་པར་བོད་པ་ཡུ་ཊུབ་པར་མང་པོ་ཡོད་ར། ཁྱེད་རྣམ་པ་ཚོ་ཚང་མ་ལ་དགོན་པ་ཁག་དང་སློབ་གྲྭ་ཁག་ལ་ག་དུས་ན་བི་ཌིའོ་བཟོ་དུས་སྐབས་དང་པོ་ཉིད་ལ་ཆོག་མཆན་ཞུ་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ཡ། ཨ་ནི་ཁོ་རང་ཚོ་ནང་ལོགས་ལ་ག་ལབ་དགོས་རེད་ད། ཨི་ཤུ་ཡོད་རེད་ཡ། སྒྲིག་འཛུགས་ཡོད་ར། རེད་རེད། སྒྲིག་འཛུགས་ཡོད་ར། སྒྲིག་འཛུགས་དེ་འགལ་ན་ཡག་པོ་ཡོད་མ་རེད། དེ་བཞིན་མ་འགལ་ཉིད་ལ་དང་པོ་ཉིད་ལ་བི་ཌིའོ་བཟོ་དུས་བསམ་བློ་བཏང་སོ་སོ་བཟོ་ཡ། ཡིན་གཅིག་མིན་གཅིག་ཨོ་ཕིས་ལ་འགྲོ་ནས་སྐད་ཆ་དྲི་རོགས་བྱེད། ཨ་ནི་བཟོ་ཆོག་གི་ལབ་ན་བཟོ། བཟོ་མ་ཆོག་ལབ་ན་མ་བཟོ་རོགས་བྱེད་ར། ག་ཅི་ལབ་ན་ཁོ་རང་ཚོ་རྣམ་པ་ཚོ་ལ་སྒྲིག་འཛུགས་ཡོད་ར། སྒྲིག་འཛུགས་ཡོད་དུས་ང་ཚོ་གི་འདི་རི་སི་པེག་བྱེད་དགོས་རེད་ཡ། དགོན་པ་ཁག་དང་སློབ་གྲྭ་ཁག་ཚོ་ལ་དང་པོ་ཉིད་ལ་ཆོག་མཆན་ཞུས། ཨ་ནི་བི་ཌིའོ་བཟོ། ཨ་ནི་བཟོ་ཆོག་ལབ་ན་བཟོ། བཟོ་མ་ཆོག་རེད་ལབ་ན་ཨ་ནི་ཡང་ལམ་སང་ཕ། ཨ་ནི་བཟོ་མ་ཆོག་ན་མ་ཆོག་རེད། མ་ཆོག་ན་མ་ཆོག་རེད། མ་ཆོག་རེད་ལབ་ནི་ལབ་ས་རེད་ཡ། ཨ་ནི་འདི་སོ་སོ་གི་ཕོ་ལོ་བྱེད་དགོས་རེད། སྒྲིག་འཛུགས་འདི་ངེས་པར་དུ་འཁྱེར་དགོས་རེད་ཡ། ས་ཆ་ག་པར་འགྲོ་ན་ཡ། ག་འདྲ་བྱས་ན་པའི་ཞུ་ཡ་དེ་གལ་ཆེན་པོ་རེད་ད། འོ་འདི་བྱས་ནས་དང་པོ་ཨོ་ཕིས་ལ་འགྲོ་ནས། དང་པོ་ཨོ་ཕིས་ལ་འགྲོ་ནས་ལབ་ཡ་དཔེ་གལ་ཆེན་པོ་རེད། བི་ཌིའོ་བཟོ་ཆོག་རེད་བཟོ་ཆོག་མ་རེད་ཨང་། སྐད་ཆ་དྲི་ས་དེ་གོ་ས་ནས། ད་ལྟ་མེ་ཌམ་གྱི་འདུག་མེ་ཌམ་གྱིས་ཡིན་ན་ཡ་འགན་འཛིན་རེད་ཟེར་ད་དེ་ལ་ཡ་ཕོན་གཏོང་ས། རེད་རེད་རེད། ཕོན་གཏོང་དེ་ག་ཟེར་ནས་ཁོང་གིས་མ་ཉི་མ་བཀའ་གནང་དེ་ག་ཟེར་ནས་བི་ཌིའོ་རྒྱབ་ཆོག་རེད་ལབ་ན་ནི་ང་ཚོ་རྒྱབ་ཡ་རེད། གལ་ཡོད་མ་རེད། རྒྱབ་ཆོག་གི་མ་རེད་ལབ་ན་ལགས་སོ་ལབ་ཡ་རེད། མ་གཞི་གལ་གོ་ཅི་བྱས་ཡོད་མ་རེད། བི་ཌིའོ་རྒྱབ་ཉན་མ་རེད་ནི། རེད་རེད། དང་པོ་སླེབས་པ་དང་ལམ་སང་བཟོ་ཡ་མི་འདུག་དང་པོ་ཉིད་ལ་ཨོ་ཕིས་ལ་འགྲོ་ནས་སྐད་ཆ་དྲིས་དཔེ་གལ་ཆེན་པོ་རེད་ཤག་ཨོ་ཁེ། འོ་འདི་རང་ར་ཡ་ར། རེད། ཨ་ནི་ད་ལྟ་ང་ཚོ་ལས་ཀ་ཏིས་བྱས་འོ་འདི་ཚར་ར་ནི་ང་ཚོ་མར་ཆུ་དང་པོ་ཕྱེད་ཀ་ལ་མར་འགྲོ་ནི་སྟོན་གི་སྟོན་གི་བྱེད་དགོས། ཨ་ནི་བརྙན་ཐུང་འགྲོ་བ་ཡིན་རེ་བ་ཡོད། ཨོ་ཁེ། ད་ང་ཚོ་འདི་སློབ་གྲྭ་སྤུ་གུ་དེ་ཚོ་ཁོ་རང་ཚོ་སླེབས་སོང་ར། ཨ་ནི་ཁོ་རྣམ་པ་ཚོ་ལ་ནི་ང་ཚོ་སྤྲད་ཡ་རེད་ཡ། འདི་ཁ་ཟས་དང་པོ་ཡིན་ལ་རེད། ལས་ཚེ་རིང་ངས་ཁྱེར་ཆོག་གི་འདི་ལ་བཞག་ཁ་ཟས་དེ་ལ་ཡོད་ར། འདི་གི་ནང་གཅིག་ཡོད་ད་ཚེ་རིང་། ཁ་ཟས་ འདི་ཤོག་སྒམ་རྙིང་འདི་ནང་ན་ག་ཚོད་ལབ་ན་80་ཡོད་རེད། 80 80། འདི་ལ་ཡོད་རེད། འདི། གཅིག་འདི་ལ་ཡོད་རེད། འདི་སློབ་གྲྭ་ཕྲུ་གུ་འདི་ཚོ། ནི་ཨ་ཅག་ལ། ཁ་ཟས་ཨོ་ཡག་པོ། ནི་ཨ་ཅག་མོ་རང་མེ་ཌམ་ད་ཅི་རོགས་པ་བྱས་སོང་ར་ང་ཚོ་ལ། བཀྲ་ཤིས་བདེ་ལེགས། ལབ་ཚང་མ་ལ་ཡོད་ར། འཛིན་གྲྭ་ག་ཚོད་ཕྲུ་གུ་རེད། འཛིན་གྲྭ་ག་ཚོད་ཕྲུ་གུ་རེད། འཛིན་གྲྭ་10་པ་ཨ་ལེ། ཨོ་ཡ་ད་ཁོང་རང་ཚོ་གྲ་སྒྲིག་བྱེད་འདི་འདུག་ཁོ་ཡི་དྲིན་ཚེ་རིང་ཨ་ཅག་དྲིན་ན་འགྲིག་གཅིག་པར། ཨོ་ལས་ཀ་ཡོང་ན་འགྲིག་ར། ཨོ་ཡ་ད་འདི་སློབ་གྲྭ་ཕྲུ་གུ་ལས་ར་གཅིག་གཅིག་གཞན་པ། ལོ་ཁྱིམ་ཚང་ནང་ལ་ཡང་ཕྲུ་གུ་13་མ་གཏོགས་ཡོད་མ་རེད་ཟེར་ར། འདི་ཚང་མ་བསྡད་འདུག་ཨ་ནི་ཁོ་རང་བཀྲ་ཤིས་བདེ་ལེགས། ཨ་ནི་སྦྱིན་བདག་ཁོ་རང་། ཨོ་ཁེ། ཨ་ནི་སྦྱིན་བདག་མོ་རང་སྐལ་བཟང་དབྱངས་ཅན་རེད་ར། སྐལ་བཟང་དབྱངས་ཅན། ཨ་ནི་ཐུགས་རྗེ་གནང་ལགས་སོ་ར། སློབ་གྲྭ་ཕྲུ་གུ་ཚང་མ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་འཛིན་གྲྭ་10་པ་ཕྲུ་གུ། ཁོ་ཚོ་ཐུགས་རྗེ་གནང་། ངས་ལབ་ར་ཆོག་ཐུགས་རྗེ་གནང་། ལགས་སོ། ཤོག་ཤོག་ཤོག་འདི་འདི་ལ་ཤ་ཡ་ཚེ་རིང་སྤྲད། ལགས་སོ། ཐུགས་རྗེ་གནང་། ནི་ཁོ་རང་ཚོ་ཡང་འཛིན་གྲྭ་10་པ་ཕྲུ་གུ། ཨོ། ཕྲུ་གུ་མང་པོ་འདུག་ར། ཨ་ཡ། ཨོ་ཁེ། ད་ལྟ་འདི་སྦྱིན་བདག་དེ་སུ་ལབ་ན། ཁེ་ན་ཌ་ལ་ཡོད་རྒྱུ་ཨ་ཅག་སྐལ་བཟང་དབྱངས་ཅན་ལགས་རེད། ཨ་ནི་ཁོ་རང་ཚོ་ནང་མི་ཡ། ཕྲུ་གུ་དེ་ཚོ་ལ་བགོ་བཤའ་རྒྱག་ལ་ཟེར་ར། ཨ་ནི་ཁྱིམ་ཚང་ནང་ལ་ཕྲུ་གུ་13་མ་གཏོགས་ཡོད་མ་རེད། ཁྱིམ་ཚང་ཚང་མ་རུག་རུག་བྱས་ནས་ཡ། འདི་བྱས་ནས་ཁོ་རྣམ་པ་ཚོ་དེ་ལ། གཏོང་ཡ་རེད་པས་ཟ་མ་ལ། གཏོང་ཡ་མ་རེད་ད་ལྟ། འདི་ད་ལྟ་འདི་སློབ་གྲྭ་དེ་ཚོ་སྤྲད་རེད། ཨོ་ཁེ། ད་ལྟ་ང་ཚོ་བོའི་ཧོ་སི་ཊེལ་ལ་སྤྲད་ཚར་ཡ་ར། འདི་ནེག་སི་ང་ཚོ་ད་ལྟ་གརལ་ཧོ་སི་ཊེལ་ལ་བསྐྱལ་འགྲོ་ཡ་རེད། ཨ་ནི་དེ་རྗེས་ལ་ནི་ཁྱིམ་ཚང་ནང་ལ་ཕྲུ་གུ་ད་ལྟ་13་ཙམ་ར་འོ་འདི་ལ་སྤྲད་རེད་ར། ཨོ་ཁེ། མེ་ཌམ་མོ་རང་གིས་ད་ལྟ་ཕོན་བཏང་བསྡད་ཤག་ཨོ་ཁེ། ད་ང་ཚོ་ཡར་འགྲོ་ཡ། འགྲོ་ན་འགྲིག་ར་མེ་ཌམ། ཡ་ཡ། ཨོ་ཁེ། ཡ་ཡ། སྟོན་གི་སྟོན་གི། ག་བ་ཁེ་མ། ཨོ་ཁེ། ཨོ་ཁེ། ད་ང་ཚོ་དེ་གརལ་ཧོ་སི་ཊེལ་ལ་འགྲོ་དུས། གརལ་ཧོ་སི་ཊེལ་ག་བ་ཡིན་ཧ་གོ་མ་ཡ། འདི་ཕར་ལ་ཡོད་ས་རེད་ར། ནི་ཡང་སོང་ད་ཡིན་ན་བུ་གི་ལས་རེད་ལ་ཟེར་གྱི། ཨ་ལེ། ཨ་ནི་ད་ལྟ་བོའི་ཧོ་སི་ཊེལ་ལ་སྤྲད་ཚར་ཡོད་ར། ཨ་ནི་ཕྲུ་གུ་དེ་ཡང་ཤའི་འགྲོ་བྱེད་དུ་ར། འདི་ཁ་ཡོད་མ་རེད། རེད། ཁ་ཡོད་མ་རེད། ཁ་སང་ཡང་ཡུ་ཊུབ་ནང་ལ་ཉོབ་གི་ཡོད་ར་ར། རེད་རེད། ཟེར་ནས་ནི་འདི་ནེག་སི་གརལ་ཧོ་སི་ཊེལ་སྤྲད། ཨ་ནི་འདི་རྗེས་ལ་འདི་བྱས་རེད་ག་རེ། ཁྱིམ་ཚང་ལ་ཚང་མ་རུག་རུག་བྱས་ནས་ཕྲུ་གུ་གུང་སེང་འགྲོ་ཡ་མི་དགོས། ཕྲུ་གུ་13་ཡོད་རེད་ལ། ཁྱིམ་ཚང་གཅིག་ནང་ལ་བཞག་བཞག་ཡོད་རེད་ལ། ཁྱིམ་ཚང་བཞི་པ་ལ་ས། ཨོ་འདི་ལ་སྤྲད། ཨ་ནི་ཁོ་རང་ཚོ་གི་ད་གཞུང་གི་ཡ་སྤྲད་སྟངས་བྱོས་ར། འོ་ཨེ་འདྲ་འདྲ་འདྲ་སྤྲད་ལ་ཟེར་ར། ལམ་སྟོན་སྤྲད་ཟེར་ར། ཕྱི་མ་ང་ཚོ་གཉིས་འགོ་ཚུགས་མ་ར་ར། འགོ་ཚུགས་མ་ར། ཨོ་འདི་བྱས་ནས་ཁོ་རང་ཚོ་གི་ད་ལྟ་ལས་ཁུངས་ནང་ད་ཅི་ཞོགས་པ་འགྲོ་ནས་ཨ་ཅེ་མེ་ཌམ་མོ་རང་གིས་ལམ་སྟོན་བྱས་ནས་ནི་འདི་ག་འདྲས་སྤྲད་ལ་ན་ང་ཚོས་གཞི་བཟུང་བྱས་ནས་སྤྲད་ར། ཨོ་ཁེ། ཐེང་ཀིའུ་ཐེང་ཀིའུ་ཆེ་བོ། གརལ་ཧོ་སི་ཊེལ་ལ་སྟོན་གོ། ཨོ་ཁེ། ད་ང་ཚོ་གརལ་ཧོ་སི་ཊེལ་ལ་སླེབས་སོང་ར། ཨ་ནི་གརལ་ཧོ་སི་ཊེལ་ཕྲུ་གུ། ཨ་ནི་ཁོང་ཚོ་རེད་ཤག་ར། གརལ་ཧོ་སི་ཊེལ་ཕྲུ་གུ། ཨ་ནི་སྤྲད་ཡ་རེད་ཡ་ཁོང་ཚོ། སྤྲད་ཟིན་ན་བདེ་བ་ར། སློབ་གྲྭ་བུ་མོ་གརལ་ཧོ་སི་ཊེལ་བུ་མོ་འདི་ཚོ་ཡ། ཨོ་ཁེ། ཅིག་ཅིག་ཡ། ཟེར་ར། སློབ་གྲྭ་བུ་མོ་འདི། སློབ་གྲྭ་བུ་མོ་འདི་ཚོ་སླེབས་སོང་ར། ཨབ་ཅག་ལེན་ང་། མང་པོ་དེ་ཡ་སློབ་གྲྭ་བུ་མང་པོ་དེ། འཛིན་གྲྭ་10་པ་ཡིན་ས་རེད་ཡ་འདི། ཨོ་ཁེ། ཨ་ནི་སློབ་གྲྭ་ཕྲུ་གུ་ཚོ་ཚང་མ་ངོ་ཚ་ཚ་ཤག་ཕྲུ་གུ་མང་པོ་འདུག་ཡ། ཟླ་བ་སྒྲོལ་མ། ཟླ་བ་སྒྲོལ་མ་སྐད་བཏང་གི་འདུག་ཁྱེད། སློབ་གྲྭ་བུ་ལས་བུ་མོ་མང་འདུག་ར། ཨོ་ཚང་ས། ཨོ། འགྲོ་འགྲོ། ཚང་ས། ཨོ་ཁེ། ད་ཚང་ས་ར། ཨ་ནི་སློབ་གྲྭ་བུ་མོ་མང་པོ་འདུག་ཡ། སློབ་གྲྭ་བུ་མོ་བུ་ལས་བུ་མོ་མང་འདུག་ཡ། དེ་ནས་ང་ཚོ་འདིར་འགྲོ། ཁྱིམ་ཚང་ཁྱིམ་ཚང་ག་རེ་ཨ་ཅག་ལ་ཁྱིམ་ཚང་གི་བ་ལོས་ནས། མ་ལ་མི་ག་ཚོད། མི་13་སུ་མ་འདུག་མི་13་ཟེར་ར། ཨོ་ཁེ། ད་བུ་མོ་འདི་ཡ་གཅིག་ལ་ཉེ་དུ་སི་ལ་སི་ར། ཨ་ནི་སྦྱིན་བདག་ཁབ་ཚི་ཏི་ནི་སྦྱིན་བདག་ཆ་ར་འོ་ལ་ཡ། ཁྱེད་རྣམ་པ་ཚོ་གཅིག་ལ་ད་ནི་སྦྱིན་བདག་ལ་ཁ་ལ། ལའི་མན། ཐུགས་རྗེ་གནང་ལགས་སོ། ཨོ། ད་ཡང་འདི། ཁྱེད་མ་ཡོང་འདི་རུ། ཨོ་ཁེ། ཁོང་ཚོ་ཡ་ཐུགས་རྗེ་གནང་ལགས་སོ་ར། ཨོ་ཁེ། ཨེ་ཏིང་རིང་ཆེ་མ་ཁྱིམ་ཚང་ལ་བསྡད་ར། ཨོ་ཁེ། ད་ང་ཚོ་ད་ལྟ་ཁྱིམ་ཚང་ལ་སྤྲད་པ་འགྲོ་ཡ་ར། ཨ་ནི་ཁྱིམ་ཚང་ནང་ལོགས་ལ་ཁྱིམ་ཚང་པུ་ར་གུང་སེང་འགྲོ་ཚར་ར་སྤུ་གུ། ཨ་ནི་གུང་སེང་འགྲོ་ཡ་མེད་མཁན་དེ་ཚོ་སྤུ་གུ་དང་ཚང་མ་རུག་རུག་བྱས་ནས་ཁྱིམ་ཚང་གཅིག་ནང་ལ་བཞག་ཡོད་རེད་ལ། ཨ་ནི་སྤུ་གུ་13་ཡོད་རེད་ལ་ཟེར་ར། ཨ་ནི་ད་ལྟ་བོའི་ཧོ་སི་ཊེལ། ཨ་ནི་གརལ་ཧོ་སི་ཊེལ། འཛིན་གྲྭ་10་པ་སྤུ་གུ་ར། ཁོང་ཚོ་ཚང་མ་ལ་སྤྲད་ཚར་ཡོད་ར། ཨ་ནི་ཁོ་རང་ཚོ་ལས་འོང་གི་གཞི་བཟུང་བྱས་ནས་ང་ཚོ་གིས་སྤྲད་ཡོད་ར། ཨ་ནི་སྦྱིན་བདག་སྐལ་བཟང་དབྱངས་ཅན་ལགས། ཨ་ནི་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ང་ཚོ་ཡག་པོ་བཀྲམ་ཡ་ར་ཟེར་ཡ། ཨ་ནི་ཁོ་རང་ཚོ་ལས་བྱེད་ཀྱི་གཞི་བཟུང་བྱས་ནས་ང་ཚོ་གཉིས་བཀྲམ་ག་འགྲོ་ཡ་ར། ཨ་ནི་ཏག་ཏག་འགྲོ་ཆ་སྟངས་ལཱ་སི་ཊི་ང་ཚོ་ཕ་ལ་ཁྱིམ་ཚང་སྤུ་གུ་ལ་བསྐྱལ་འགྲོ་ཡ་ར། ཨོ་ཁེ། འགྲོ། གཉིས་ཀྱང་། འདི་འདྲ་ཁྱིམ་འགྲོ། དེ་འདྲ་ར། འདི་སུ་ཇ། སུ་ཇ་ད་སུ་ཇ་ར། སུ་ཇ་དཔེ་སྐྱིད་པོ་ཡོད་རེད་སློབ་གྲྭ་ར། ཁ་ཁུ་སིམ་པོ་དཔེ་ད་ར། འདི་ཟླ་བ་སྒྲོལ་མ་ཁབ་ཟས། གཟིགས་མཁན་ཡོད་ན་ཨོ་ཌར་སྤྲད་འདིར་ད་ང་ཚོ་ལ་ར། ང་ཚོ། ཨོ་ནི་ཕར་ལགས་སི་ལ། ཕར་ལེན་སར། ཨོ་ཁེ། ནི་སྟོན་གི་སྟོན་གི། ཨོ་ཁེ། ནི་སྟོན་གི་སྟོན་གི་བྱེད་དགོས། ཁྱེད་རྣམ་པ་ཚོ་ཚང་མ་ལ་ཡ། འགྲོ་ས་དེ། འགྲོ་ས་ནོར། གང་ལ་འཛར་རེ་ཞིག་འདི་ཡ་ཁྱོད་ཡ་རྐྱང་ནི་ཁྱེར་རེ་ཞིག་ད་དྲག་པ་ག་ལ་ཨང་། ས་ནི་དེ་ཝལ། 2.5 किलो का हाथ पड़ता नहीं और जाता है रा। ཨོ་ཁེ། ད་ང་ཚོ་ད་ལྟ་ཕ་ལ་འགྲོ་ཡ་ར། འདི་ལ་ཡིན་ས་རེད། འདི་ལ་ཡིན་ས་རོ། ཧ་གོ་མ་སོང་། ད་འདི་ཁྱིམ་ཚང་སྤུ་གུ་སླེབས་སོང་ཡ། ཁྱིམ་ཚང་སྤུ་གུ་ཚང་མ་ལ་བཀྲམ་ཡ་རེད། གཅིག་གཉིས། བཀྲ་ཤིས་བདེ་ལེགས། ལགས་སོ། ད་ལྟ་ངེད་ལ་ཁོང་ཚོ་ཁ་ལག་ཟ་དུས་ད་འདི་ཕྱིན་ནས་འདི་ལིག་དང་། ཁྱེད་མ་རེད། ཚང་མ་ཤོག་ཨང་། ཨོ་ཁེ། ཡ་ཡ། ཚང་སེ། ནས་ལེས། ཁྱེད་མ་རེད། ད་ལྟ་གུང་སེང་མ་འགྲོ་གི་སྤུ་གུ་ཡ་ནི་ཁྱིམ་ཚང་ཚང་མ་ལ་ནི་ཚུར་རུག་ནས་རུག་རུག་བྱས་ནས་འདི་ལ་བཞག་ད་སྤུ་གུ་13་གཅིག་པོ་འདུག་ནི་གཞན་པ་ཚང་མ་མང་གུང་སེང་འགྲོ་ཚར་ད་ར། ཁྱིམ་ཚང་གཅིག་ནང་ལ་བཞག་ཡོད་ད་དེ་ལ། འོ་འདི་རེད། ད་ག་ཚོད་ལ་ཞིག་གང་། གཅིག་གཉིས་གསུམ་བཞི་ལྔ་དྲུག་རྐང་དྲུག་ལ་ཞིག་སྤུ་གུ་གཅིག་རྒྱབ་ལ་འདི། དེ་ལས། ལན་ཚར་མེད་ཚར་སེ་དང་སེ་ཚང་མ་ལ། ཚང་མ་འདང་ཚར་ཤག་འདི་ད་དུང་སྤུ་གུ་གཅིག་འགྲོ་མ་ཟེར། ཁ་ཉིན་འགྲོ་ཟེར་ཁྱེད་འགྲོ་ས། ཚང་མ་འདང་ཚར་སོང་འགྲོ་ལ་ཟེར་ཡ། ཨོ་ཁེ། ད་ང་ཚོ་དེ་སྤུ་གུ་13་དེ་ལ་བཀྲམ་ཚར་ཡ་ར། ཨ་ནི་ང་ཚོ་ཁ་ཟས་དེ་ལ་ཁ་ཟས་ག་ཚོད་ལ་ཟེར། ཁ་ཟས་རྐང་ག་ཚོད་ལ། ཨ་ནི་ཁ་ཟས་རྐང་ལྔ་ལྷག་ཤག་ར། ཨོ་ཁེ། ཨ་ནི་ཚང་མ་ལ་བཀྲམ་ཚར་བཀྲམ་ཚར་ར། བཀྲམ་ཚར་ར། ཨོ་ཁེ། ཨ་ནི་ང་ཚོ་ཚང་མ་ལ་བཀྲམ་ཚར་ཡ། ཨ་ནི་ད་ལྟ་ང་ཚོ་སུ་ཇ་བོད་ཁྱིམ་སློབ་གྲྭ་གི་ཨ་ནི་ལས་བྱེད་ཀྱི་གཞི་སོང་ང་ཚོ་བཀྲམ་ནས་འགྲོ་ཡིན་ར། ཨ་ནི་ཚང་མ་ལ་བཀྲམ་ཚར་ཡ། ཨ་ནི་ཚང་མ་དགའ་བོ་བྱུང་ཟེར་ར། ཨ་ནི་སྦྱིན་བདག་སྐལ་བཟང་དབྱངས་ཅན་ལགས་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ། ཁོ་རང་ཚོ་ནང་མི་དང་ཚང་མ་ལ་ཡ། ང་ཚོས་བཀྲམ་ཚར་ཡ། ཨ་ནི་ང་ཚོ་གཉིས་ལ་རྒྱབ་སྐྱོར་བྱས་པ་འདི་ལ་མི་སེམས་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ཇོས་ར་ད། ཨོ་ཁེ། ད་ང་ཚོ་འདི་ག་རང་མཚམས་བཞག་ཡ། ཨ་ནི་ང་ཚོ་འགྲོ་བཞག་ར། རེད། བརྙན་ཐུང་འདི་འདི་སྐོར། བརྙན་ཐུང་འདི་ག་རེ་བྱས་རེད། ད་ག་རང་མཚམས་བཞག་ཡ་ཡིན།